Welcome back to Deep Platform. Please subscribe. དེ་དེ་རིང་གི་འདི་ནས་ཡོང་ས་མ་རེད་ཤག་དེ་ནས་ངས་གཞས་གཅིག་བཏང་ཡོང་ར། རེད་རེད་རེད། གཙོ་བོ་སྐད་ཡིག་གླུ་གཞས་ཟེར་ཡ་ཞིག་ད་དེ་སྔ་མ་གི་ལོ་རྙིང་པ་ཅིག་དེ། ད་དེ་བ་ཅིག་ནས་ཡ་དབུགས་རེ་ཞིག་གང་དེ་ད་སྐད་ཆ་བཤད་ཡ་མང་དྲགས་པ་ཡིན་གྱི་རེད། གངས་ལྗོངས་ཁ་བའི་ཡུལ་ལ་ཐོན་མི་སམ་བྷོ་ཊ་འཁྲུངས། ཤེས་རིག་སྒྲོན་མེ་སྒྲོན་མེ་ནང་ལ་སོང་། མུན་པའི་གཉིད་ལས་ཐར་སོང་། གཉིད་ལས་ཐར་ལ་སོང་། བོད་འབངས་ཡོན་ཏན་འབྱུང་གནས་རིག་གནས་སྐར་རྩིས་དར་སོང་། ངོ་མཚར་སྟོང་གི་སྟོང་གི་ལོ་ལ་རྒྱུ། ཉི་ཟླ་བཞིན་དུ་གསལ་ཡོང་། བཞིན་དུ་གསལ་ལ་ཡོང་། ཨ་ལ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 ། ཉི་ཟླ་བཞིན་དུ་གསལ་ལ་ཡོང་། མི་རིགས་མི་རིགས་ཟེར་བ་སྐད་དང་ཡི་གེར་ཐུག་ཡོད། བོད་ཀྱི་སྐད་དང་ཡུལ་ལ་སྐད། དགོས་འདོད་དཔག་བསམ་འཁྲི་ཤིང་། དཔག་བསམ་འཁྲི་ལ་ཤིང་། ཕ་བཟང་སྐྱེས་པའི་བུ་ཆུང་ཕ་སྐད་སྦྱོང་རོགས་གནང་དང་། མ་བཟང་སྐྱེས་པའི་སྐྱེས་པའི་བུ་མོ། མ་ཡི་སྐྱོན་རོགས་གནང་དང་། སྐྱོན་རོགས་གནང་ལ་དང་། ཨ་ལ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 ། མ་ཡི་སྐྱོན་རོགས་གནང་ལ་དང་། མ་ཡི་སྐྱོན་རོགས་གནང་ལ་དང་། བཀའ་དྲིན་ཆེ། ད་ལྟའི་གླུ་གཞས་དེ་སྔོན་མ་སྔོན་མ་བདེ་ཆེན་དབང་མོ་དང་དེ་འདྲའི་གི་སྐབས་ལ་བཏང་བསྡད་འཇོག་སྔོན་མ་སྔོན་མ་གི་བདུད་བྷེ་དེ་ཚོ་བཞུགས་ཡོད་དུས་སྐབས་སུ་བཏང་བསྡད་འཇོག་གི་གླུ་གཞས་རྙིང་པ་ཅིག་རེད། དེ་ནས་དེ་དེ་རིང་ངས་ཁྱེད་རྣམ་པ་ཚོར་ཕུལ་གི་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། བཤད་དུས་གཙང་མ་ཅིག་བཤད་ཤོག་དང་། ང་ཚོ་དཔེ་ཁྱེད་རང་ལ་གུས་ཞབས་ཅིག་སླེབས་ཡོང་གི་འདུག་ཁྱེད་རང་གིས་ཡང་རྒྱ་སྐད་བཤད་དུས་གཙང་མ་ཅིག་བཤད་དང་ང་ཡིད་སྨོན་ཤོར་ཡོང་གི་འདུག་ཟེར་ལབ་ཡིན་ངས་མོ་རང་ལ། གལ་སྲིད་ཁྱེད་རང་གིས་རྒྱ་སྐད་བཤད་དུས་བོད་སྐད་སྤྲད་ཡོང་དུས་ང་སྙན་པོ་ཚོར་གི་མི་འདུག་རྒྱ་རིགས་དེ་ཚོ་ཡང་དགའ་ས་མ་རེད་ཤག་བོད་སྐད་བཤད་དུས་རྒྱ་སྐད་སྤྲད་དེ་དུས་དེ་ནི་ང་སྙན་པོ་ཞེ་དྲག་ཚོར་གི་མི་འདུག་ངས་ཁྱེད་རང་ལ་ཡ་མགོ་མཇུག་མེད་མཁན་འདྲ་བོ་ར་ཅིག་མཐོང་ཡོང་གི་འདུག་ཟེར་དུས་ནི་མོ་རང་གིས་ད་དེ་གིས་མོ་ལ་ཤུགས་རྐྱེན་ཞེ་དྲག་ཐེབས་སོང་ཟེར་གི་འདུག་བྱས་ཙང་ང་ཚོ་གི་བློ་མཐུན་དེ་འདྲའི་ཐུག་ཡོང་དུས་ཙམ་པ་ལ་ཡང་དེ་ནང་བཞིན་གྱི་ང་ཚོ་གི་རྒྱལ་ཁབ་རང་གི་སྤྱི་སྐད་དེ་གི་ཐོག་ནས་ཕར་སྐད་ཆ་བཤད་ཐུབ་པ་ཅིག་གཙང་མ་བྱས་ནས་བཤད་ཐུབ་ཡ་ཅིག་དེ་ཡང་ཞེ་ས་དང་བཅས་པ། མགོ་མཇུག་ཚང་བ། སྒྲ་དག་པ། དེ་འདྲ་ཅིག་བཤད་ཐུབ་ཡ་ཅིག་བཟོ། དེ་ནས་བོད་རིགས་ཐུག་དུས་ཙམ་པ་ལ་དེ་ནང་བཞིན་གྱི་བོད་སྐད་དེ་གཙང་མ་ཅིག་བཤད་ཐུབ་པ་བཟོ་སོང་ན། ཁྱེད་རང་སྐད་རིགས་གཉིས་ཤེས་མཁན་གྱི་མི་ཅིག་ཆགས་པ་རེད། དེ་ནི་གཟི་བརྗིད་ཆེན་པོ་རེད། དེ་རིན་ཐང་ཆེན་པོ་རེད། ཁྱེད་རང་འཇོན་ཐང་ཡང་ཆེན་པོ་རེད། གལ་སྲིད་ཁྱེད་རང་གིས་གཉིས་ཀ་མ་ཤེས་ན། སྐད་ཡིག་གཉིས་ཀ་མ་ཤེས་མཁན་ཅིག་ཆགས་པ་རེད། དེ་ནི་ཁྱེད་རང་ཞབས་འདྲེན་རེད་བསམ་གྱི་འདུག་ངས་བལྟས་ན། བྱས་ཙང་དེ་ཡིན་དུས་དེ་འདྲས་ཅིག་གནང་ཐུབ་པ་གནང་ན་ཡག་པོ་མེད་འགྲོ་བསམ་སོང་། དེ་ནི་དེ་ཡིན་ཙང་དེ་ནི་ཚང་མས་དེ་ཚོ་ལ་ཐུགས་སྣང་བཞག་ན་དེ་དགའ་ས་རེད། དེ་ནི་ང་ཚོ་སྐད་ཆ་ཡང་རྦད་དེ་འཕྲོད་སོང་ན་ཏག་ཏག་བསྡད་ཀྱི་མ་རེད། དེ་ཡིན་ཙང་དེ་ནི་དེ་འདྲས་ཅིག་ལ་བཞག་ན་དགའ་མེད་འགྲོ་རེད་བ། ད་ཁྱེད་ཀྱི་ཡོ་ག་གི་ཐད་ནས། ཡོ་ག་གི་ཐད་ནས་ང་ཚོ་གཙོ་བོ་དེ་དེ་ཡིན་གོ། ད་ཁྱེད་ཡོ་ག་གི་དེ་སྔོན་ཆོས་ཁྲིད་ང་ཚོ་སྐད་རིགས་ཐོག་ནས་ངས་གསལ་བཤད་བྱས་ནང་སྐད་རིགས་ཐོག་ནས་ངས་གསལ་པོ་ཆགས་མ་སོང་། སྐད་ཆ་རང་ངས་སྐད་འཁོར་ལན་ཅིག་རྒྱག་རེད་རེད་རེད། སྤྱིར་བཏང་ཆ་ནས་ཁྱེད་རང་རྒྱ་མི་གི་ཐོག་ནས་སློབ་གྲྭ་མང་པོ་གཏོང་ཚར་དུས་ང་ཚོ་སྐད་ཡིག་ཐོག་ནས་ནང་ཆ་ཐོབ་གི་འགྲོ་གི་འདུག་རྒྱུ་རྐྱེན་ཅི་རེད་ཟེར་ན་སློབ་གྲྭ་ཆེན་མོ་ཞེ་པོ་སོང་དུས་དེ། བོད་ཡིག་ཐ་སྙད་ཡང་མང་པོ་ཅིག་ཤེས་གི་མི་འདུག་ལ། བོད་ཡིག་ཡང་ཐ་ན་སུམ་རྟགས་དག་གསུམ་ཡང་ཡག་པོ་ཤེས་གི་མི་འདུག་དེ་འདྲ་རྡོག་རྡོག་དེ་རེད་བ། རེད་རེད། དེ་སློབ་གྲྭ་ཆེན་མ་ཆེན་གྱི་གནད་འགག་མ་རེད། གཙོ་བོ་ཕ་མ་ལ་རག་ལས་ཡོད་རེད་ཟེར་དགོས་རེད། རྡོག་རྡོག་ལན་རྒྱག་ན་རེད་བ། ཕ་མ་དེ་ཚོ་གིས་ང་ཚོ་བོད་ཡིག་བོད་སྐད་དེ་མིད་པ་གོང་མ་གིས་སུ་ཡིས་བཞག་འདུག་ཤུལ་བཞག་སུ་ཡི་རེད་འདུག་ཨོ་ཡ། མི་རིགས་ཟེར་ཡ་དེ་ལ་ཤ་ཞེན་ག་འདྲ་བྱས་ནས་སྐྱེ་དགོས་ཀྱི་འདུག་ཁོ་ཚོ་གིས་བོད་ཡིག་བོད་སྐད་ཀྱི་ཆེད་དུ་དཀའ་ལས་ག་འདྲ་གིས་རྒྱག་འདུག་ཐོག་མ་བོད་ཡིག་བོད་སྐད་དེ་དགོས་པ་ལ་བོད་ཡིག་བོད་སྐད་དེ་ལོ་རྒྱུས་དང་ཆོས་གཞུང་མདོར་ན་བོད་པའི་རིག་གནས་ཡོད་ཚད་ཀྱི་གཞི་རྟེན་ས་འདྲ་པོ་ཅིག་ཆགས་བསྡད་ཡོད་རེད་བ། རྟེན་ས་འདྲ་པོ་ཅིག་རེད་རེད། དེ་ཆགས་དུས་བོད་ཡིག་བོད་སྐད་ཤེས་པ་ཙམ་གྱིས་ཡང་ཕན་གྱི་མ་རེད། དེ་ཤེས་ནས་དེ་ལ་ཡང་འཇུག་ཐུབ་དགོས་ཀྱི་རེད་བ་ད། རེད། དེ་རེད་བ། དམ་དྲག་ཡང་དེ་བོད་ཡིག་བོད་སྐད་ཟེར་ཡ་དེ་ཤེས་དགོས་པའི་རྒྱུ་མཚན་ག་རེ་ཡིན་པ། གཙོ་བོ་བོད་མི་རིགས་དེ་ལ་དགའ་ཏུ་བཅུག་པ། ད་དོན་དམ་པ་བོད་ཡིག་བོད་སྐད་དེ་ཡག་པོ་ཅིག་སྦྱོང་དྲན་པ་ལ་བོད་མི་རིགས་དེ་ལ་དགའ་ཞེན་ཤུགས་ཆེན་པོ་སྐྱེ་དགོས་ཀྱི་འདུག་དང་པོ་ང་ཡིས་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་ཞེས་དངོས་ལ་ཆགས་བྱེད་པ་ཟེར་བ། ཐོག་མར་རང་ཉིད་ལ་བརྩེ་བ་ཡོད་པ་དེ་ཡག་པོ་ཅིག་ཤེས་ཚར་དུས། སོ་སོ་ལ་ག་རེ་མཁོ་གི་འདུག་ཟེར་ནས་དངོས་པོ་དེ་རང་བཞིན་ནས་སྒྲུབ་འགྲོ་གི་འདུག་བ། ད་ག་ནང་བཞིན་དུ་མི་རིགས་འདི་ལ་དགའ་བ་དང་བ་ཡོད་པ་དང་དགའ་བ་དང་བ་ཞིག་དགོས་པ་རྒྱུ་མཚན་ལ་སོགས་པ་དེ་ཚོ་ལེགས་པར་ཤེས་ཚར་དུས། ད་ནི་བོད་སྐད་སྦྱོང་ཟེར་ནས་མང་པོ་ཞེ་པོ་བཤད་དགོས་ལ་མ་ཁོ་རང་ངང་ངང་ཤུགས་ཤུགས་ནས་སྦྱང་འགྲོ་གི་རེད། དེ་ལྟ་བུ་རེད། དང་པོ་ང་ཞེན་དེ་ནས་བདག་ལ་ཞེན་རྒྱུ་ཅིག་ཟེར་ལ་ཅིག་ཡོད་རེད་བ། དང་པོ་རང་ཉིད་ལ་ཞེན་ཚར་དུས་ཁྱོད་རང་ལ་དཔེར་ན་ཡུར་པ་ལྟ་བུ་ཅིག་ལ་མཚོན་ན་ད་ཁྱོད་སྐད་ཆ་ཆེན་པོ་བཤད་ན་ཨ། ཡུར་པ་ལྟ་བུ་ཅིག་ལ་མཚོན་ན་ཁོ་རང་རྩ་ཆེན་པོ་ཡིན་པ་དང་ཁོ་རང་མི་གཞན་དང་མི་འདྲ་བ་ཅིག་ཆགས་དགོས་པ་དང་ཨ། སྐད་ཡིག་གི་ཐོག་ནས་ཕུན་སུམ་ཚོགས་པ་ཆེ་ཆུང་ཆགས་དགོས་ཡོད་དུས། དེ་བསམ་བློ་གཏོང་སྔོན་ལ། བསམ་བློ་གཏོང་ཚར་དུས་དེ་ནས་ཡུར་པ་ལ་ཆུ་ཆུ་ག་རེ་དགོས་ཀྱི་འདུག་དེ་ཁོ་པ་ལ་ཁུ་ཆུ་ག་རེ་དགོས་ཀྱི་འདུག་དེ་རང་བཞིན་ངོས་ནས་འགྲོ་འགྲོ་གི་འདུག་བ། འོ་དེ་ལྟ་བུ་ཆགས་འདུག་བོད་ཡིག་བོད་སྐད་ཡག་པོ་ཅིག་སྦྱོང་དྲན་པ་ལ་ཐོག་མར་མི་རིགས་ལ་ཤ་ཞེན་དེ་ག་འདྲས་སྐྱེ་དགོས་ཀྱི་འདུག་སྔ་མའི་མེས་པོ་གོང་མས་ག་འདྲས་བྱས་ནས་དཀའ་ལས་བརྒྱབ་འདུག་དེ་ཚོ་བསམ་བློ་ཡག་པོ་བཏང་ནས་དེ་ནས་རིམ་པ་བཞིན་དུ་སྐྱེ་ལས་བཞིན་དང་པོ་ང་ཞེན་ནས་དེ་ནས་བདག་ལ་ཞེན་གྱི་ཅིག་བདག་གི་འདི་སྔོན་ལ་ཆགས་ཤིག་པ་ཟེར་ནས་ཚིག་ཅིག་ཡོད་ལེ་རེད་ད། འོ་དེ་ནང་བཞིན་ཆགས་འདུག་འོ་ཡ། དེ་རེད། ཨ་ནི་ང་ཚོ་ ཕ་མའི་ངོས་ནས་ཕ་མའི་ཁོ་རང་ངོས་ནས་མི་རིགས་ཟེར་ཡ་དེ་རྩ་ཆེན་པོ་ཡིན་པ་སྐད་ཡིག་ཟེར་ཡ་དེ་རྩ་ཆེན་པོ་ཡིན་པ་ཤེས་ན་དེ་ནས་ངང་གིས་སྦྱོང་འགྲོ་གི་འདུག་སློབ་གྲྭ་འགྲོ་མི་འགྲོ་གནད་འགག་མི་འདུག་ཟེར་གྱི་དེ་རེད། དེ་ནང་དོན་བཤད་ན། བཀའ་དྲིན་ཆེ། ལགས་སོ། ད་ང་ཚོ་དེ་ནས་ཕལ་ཆེར་མཚམས་བཞག་དགོས་ས་རེད་ཤག་ང་ཚོ་དུས་ཚོད་རྒྱུན་རིང་པོ་ཆགས་འགྲོ་གི་འདུག་ར། ང་ཚོ་དེ་ནས་སྐད་ཆ་མང་དྲགས་ན་དེ་སྐད་ཆ་འདྲ་མི་འདྲ་ཆགས་འགྲོ་ས་རེད། དེ་འདྲ་ཡིན་ས་དེ་ཡང་མི་དེ་ཚོས་དེང་སང་ང་ཚོ་ཡང་བྱེད་ཐུབ་ཚོ་ག་པ་ག་ས་ཅིག་ཆགས་འགྲོ་གི་ད་དེ་དྲི་བ་དེ་ཅི་དེ་ལན་རྒྱབ་ཅིག་དེ་ འདི་ང་ཚོ་གི་ད་རྡོག་རྡོག་དེ་དཔེ་སྟོན་ཡ་དེ་གལ་ཆེན་པོ་རེད། མི་མང་པོ་ཅིག་གིས་ད་ང་ལྷ་ས་ལ་འཚོ་བ་སྐྱེལ་བྱེད་མང་ཆེ་ཤོས་བསྡད་ཡོད་དུས། ལོ་ཆུང་ཆུང་མང་པོ་ཅིག་གིས་རྒན་ཁྲི་ཏུ་རི་གི་སྐད་ཆ་དེ་ཉན་ཡོང་དུས་ང་རང་བཞིན་གྱི་སྐད་ལ་དགའ་སོང་ཟེར་མཁན་དེ་འདྲ་དཔེ་མང་པོ་རེད། ངན་ལག་གི་སྐད་ཆ་བཤད་སྟངས་དེ་ཉན་བསྡད་དུས་དཔེ་སྙན་པོ་ཚོར་ནས། བྱས་ཙང་ང་ཚོ་གི་ནམ་རྒྱུན་སྐད་ཆ་བཤད་དུས་སྙན་པོ་བཟོ་བེད་སྤྱོད་བཏང་ཡ་དང་། ཚིག་ཡག་པོ་བེད་སྤྱོད་བཏང་ཡ་དང་རིན་ཐང་ཅན་གྱི་བཟོ་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་ཟེར་ཞུ་ཡ་དེ་ཡིན། ད་ཡོ་ག་གི་སྐོར་ནི་ངས་ད་ ཡོ་ག་དེ་གཙོ་བོ་ཅིག་དྲི་བ་དེ་ཡིན་ལེ། ཁྱེད་ཀྱི་དེ་སྔོན་ཡ་ད་དུ། ལ་ཡ། ངའི་རེ་བ་ཆེ་ཤོས་འགྲོ་དེ་ང་དཀར་ཟས་པ་ཅིག་ཆགས་ཐུབ་ན་བསམ་གི་ཡོད། དེ་གང་ཡིན་ཟེར་ལབ་ན་དངོས་གནས་ང་རང་ད་ལྟ་ཤ་ཟ་གི་ཡོད། ང་ད་ལྟ་རང་འདི་ནས་ལུག་ཤ་ཅིག་ཟས་བྱས་ཡོང་བ་ཡིན། ཡིན་ན་ཡང་ངས་བསམ་བློ་བཏང་དུས་སྐབས་སུ་ལ་དངོས་གནས་ཚད་ལྡན་གྱི་བདེ་ཐང་པ་ཅིག་ཆགས་དགོས་ན་དཀར་ཟས་པ་ཡང་དག་པ་ཅིག་ཆགས་དགོས་ཀྱི་རེད་བསམ་གི་འདུག་དཀར་ཟས་པ་དེ་ལ་ཡང་རིགས་ཁ་ཤས་ཅིག་ཡོད། དཀར་ཟས་པ་ཡི་ཕྱི་རྒྱལ་འདྲ་ཡིན་ན་དེ་ཆོས་ལུགས་པ་མ་རེད་གོ། ཕྱི་རྒྱལ་མགོ་སེར་དེ་ཚོ་གི་ནང་ལ་ཆོས་ལུགས་རྩ་ནས་ཇུས་གཏོགས་མ་བཟོ་མཁན་མང་པོ་ཡོད། ཁོ་ཚོ་བདེ་ཐང་གི་ཆེད་དུ་དཀར་ཟས་པ་ཆགས་དུས་སེམས་ཅན་དང་འབྲེལ་བ་རྩ་ནས་མེད་མཁན། ཐ་ན་འོ་མ་དང་ཞོ་ཡང་རྩ་བ་ནས་རྦད་དེ་མཐའ་གཅིག་ཏུ་སྤང་བཞག་མཁན་དེ་འདྲས་ཀྱི་ཡང་དཀར་ཟས་པ་ཡང་དག་པ་དེ་འདྲས་ཡོད། གཉིས་པ་དེ་དེ་ནས་ཁོ་ཚོ་གི་ཞོ་དང་འོ་མ་ལ་སོགས་པ་དཀར་པོ་གི་རིགས་ཚང་མ་ཟ་ནས། མདོར་ན་སེམས་ཅན་གྱི་ཚེ་སྲོག་དང་འབྲེལ་བ་ཡོད་པའི་ཟ་ནས་ཟས་རྩ་བ་ནས་མ་ཟ་མཁན་དཀར་ཟས་པ་ཡོད། དེ་ནས་ཁོ་ཚོ་གི་ནང་ལོགས་ལ་ཡང་དམར་ཟས་ཟས་ནས་ཕག་དང་ད་སེམས་ཅན་ལ་སོགས་པ་འདི་ཚོ་གི་ཤ་དམར་པོ་གི་རིགས་དེ་མི་ཟ་ནས་ཉ་ཤ་བྱ་ཤ་ལ་སོགས་པ་ཟ་ནས་ཤ་དཀར་པོ་ཟས་ནས་དེ་ཚོ་ཟ་མཁན་གྱི་དེ་འདྲའི་དཀར་ཟས་པ་ཡོད། དེ་ཡིན་དུས་ངས་བསམ་བློ་བཏང་དུས་སྐབས་སུ་ལ། ད་ང་རང་འདྲ་ཡིན་པ་ཡིན་ན་ང་ཚོ་བོད་རིགས་མང་པོ་ཅིག་གིས་བོད་ཀྱི་ད་ང་ཚོ་དེ་རྩོད་ཆགས་ཉན་གི་མ་རེད་གོ། ཁྱེད་རྣམ་པ་ཚོ་དྲ་ལམ་ལ་གཟིགས་མཁན་རྣམ་པ་ཚོ་དགོངས་པ་འཚོམས་ཉན་གི་མ་རེད། ང་རྩ་ནས་རྩོད་རྩ་ནས་རྒྱབ་སྙིང་བྲོ་གི་མེད། དེ་ནི་ང་ཚོ་ག་འདྲས་རེད་ཟེར་དུས་ཙམ་པ་ད། བོད་ཀྱི་ཤ་འདི་ཟ་ན་འཚོ་བ་འདི་ལ་བརྟེན་ཡོད་རེད་ཟེར་ཡ་འདྲ་པོ་དང་། ཤ་དེ་བཙོང་ན་ཚོང་ཡར་རྒྱས་འགྲོ་གི་རེད་ཟེར་ཡ་དེ་ངས་བསམ་བློ་བཏང་དུས། ང་རང་གི་ད་ལོ་མང་པོ་ལ་ཞིབ་འཇུག་རེ་ཟེར་ན་ད་ཆེ་དྲགས་རྒྱུ་རེད་དེ། མང་པོ་དེ་ཡིན་ཏེ། ཤ་ཚོང་རྒྱབ་མཁན་ཚང་མ་འཚོ་བ་སྐྱོ་པོ་ཡོད་མཁན་དེ་ཚོ་གི་ད་འུ་ཐུག་ཐབས་ཟད་འདྲ་པོ་གི་ཤ་ཚོང་རྒྱབ་བསྡད་མཁན་མང་པོ་རེད་ཤག་དེ་ནི་ཤ་ཚོང་རྒྱབ་ནས་ད་ཕྱུག་བདག་ཆགས་སོང་མཁན་དེ་ཡང་ཉུང་ཉུང་རེད་འདུག་དེ་ཡིན་དུས་མཐའ་གཅིག་ཏུ་ང་ཚོ་དངོས་གནས་ཀྱི་ད་ཅིག་ག་འདྲ་སོགས་རེད། འཚོ་བ་དེ་འདི་ལ་གཅིག་པོ་འབྲེལ་ཏེ་འདུག་བསམ་གི་མི་འདུག་ང་རང་བསམ་སྟངས། དེ་ནི་དེ་དགོས་ཨ། ངས་སྔོན་ལ་ང་བཤད་བཅུག་རོགས། དེ་ང་ཚོ་ཡང་རྩོད་རྒྱག་བྱ་རེད་རེད། དེ་ང་མི་སྒེར་གྱི་ང་རང་གི་ཉམས་མྱོང་རེད་གོ། དེ་ལ་རྩོད་རྩ་ནས་རྒྱབ་ཉན་གི་མ་རེད་ང་ཚོ་ར། དེ་རྩོད་དཔེ་བཞག་ན་ངས་དེ་ཟེར་ཁྱེད་རང་གིས་དེ་ཟེར་ང་གཉིས་རྩོད་རྒྱབ་ན་ལྟ་མཁན་རྣམ་པ་ཉོབ་འགྲོ་གི་རེད། རེད་རེད། ང་ཡང་རྩ་ནས་ ང་ལ་དེ་སྐྱོན་ཆ་དེ་ཆེན་པོ་ཡོད། ད་ང་ཚོས་གི་དེ་བཤད་དགོས་ཡ་དེ་ག་རེ་རེད་ཟེར་དུས། ཁྱེད་རང་གི་ཉམས་མྱོང་བཤད། ངའི་ཉམས་མྱོང་བཤད། ཁོང་ཚོས་ཚང་མ་ལ་དེ་ཕན་ཅིག་ཐོགས་རོགས་བྱེད་དགོས་ཀྱི་ཡོད་རེད་ད། ཁོང་ཚོས་དེ་ནས་ཉམས་ལེན་བྱེད་ཟེར་ན་ཡང་ལག་ལེན་བསྟར་དགོས་རེད་པ། ཨོ་ད་ངས་སྐད་ཆ་བཤད་རྒྱུ་དེ་ཆོ་ཅི་མི་འདུག་བསམ་ན་ཁོང་རྣམ་པ་ཚོས་བཞག་འགྲོ་གི་རེད། ཁྱེད་རང་གི་དེ་རེད་ཤག་བསམ་ན་ཉམས་ལེན་བཟོ་འགྲོ་གི་རེད། དེ་མ་གཏོགས་ང་ཚོས་འདི་ནས་རྩོད་བརྒྱབ་ན་དེ་ནས་ཏག་ཏག་བསྡད་གི་མ་རེད་པ། ང་ཚོ་དེ་ཡིན་ས་དེ་བྱས། དེ་ནས་ང་ཚོས་གཙོ་བོ་དེ། ད་ང་རང་གི་བསམ་བློ་བཏང་དུས། ཤ་ཟ་མ་ཟ་ཟེར་ཡ་དེ། ང་རང་འདྲ་ཡིན་ན། ཕལ་ཆེར་80%བྲོ་བ་གི་ཆེད་དུ་ཟ་ཤོར་འགྲོ་གི་འདུག་ད། དངོས་གནས། ད་དེང་སང་ང་ཚོ་བོད་ཐུག་གཏོང་ག་འགྲོ་དུས་བོད་ཐུག་གི་ནང་ལ་ཕན་ཐོགས་ཡ་ཟེར་ད་ཤ་གི་ཕན་ཐོགས་བསྡད་ཡ་ཅིག་ད་ནང་ལ་རུས་ཐང་འདྲ་ཡོད་ན་རུས་ཐང་འདྲ་ཡོད་ན་མ་གཏོགས། ད་ཤ་ཁོ་རང་གི་ཕན་ཐོགས་དེ་ཞེ་དྲག་ཞེ་དྲག་ཅིག་ཡོད་མ་རེད། ད་ནང་ལ་ཡིན་ལ་མེད་ལ་ཅིག་རྟེན་འབྲེལ་ར་ཅིག་ཁོ་སྡིག་པ་བསགས་ཡ་འདྲ་ཞིག་མ་ཞིག་མེད་རེད། ཤ་བག་ལེབ་སི་མིང་བཏགས་བཞག་དེ་ནམ་མཁའ་ལ་བཀྱག་བཞག་དུས་ཅིག་གང་ཅིག་ཡོད་མ་རེད། མཐོང་ཡ་ཡོད་མ་རེད་ཕ་ཤ། དེ་ཡིན་དུས་ད་དེ་སྣང་བ་འདྲ་ཅིག་ལ་ཤ་བག་ལེབ་སི་མིང་བཏགས་བོད་ཐུག་ཤ་ཡོད་ཟེར་ལབ་ཚར་དུས་ཅིག་མི་ཚང་མས་ང་ཤ་ཡོད་འཇོག་གི་ཐུག་པ་གཏོང་བསྡད་ཀྱི་ཡོད་བསམ་བསྡད་དུས་ཁོ་རང་ད་དེ་བྲོ་བ་འདྲ་པོ་ཅིག་གིས་ཕན་བསྡད་ཀྱི་ཡོད་དེ་ན་མ་གཏོགས་དྲང་པོ་བཤད་སོང་ཤ་ཡོད་ཤ་མེད་གཉིས་ཀ་ལ་ཁྱད་པར་གང་ཅིག་ཡོད་ས་མ་རེད་ཤག་དེ་གཉིས་ཀ་ཧ་ལམ་བ་དེ་ན། དེ་ཡིན་ཚར་དུས་ང་ཚོས་ང་རང་འདྲ་ཡིན་ན་ད་བྲོ་བ་དེ་བློས་ཐོངས་གི་མི་འདུག་ཟེར་ཞུ་ཡ་དེ་རེད། དངོས་གནས་ཚེ་སྲོག་ལ་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན་དངོས་གནས་ཤ་ཟ་ཉན་གི་མི་འདུག་ད། དེ་ནས་བདེ་ཐང་ལ་མཐའ་གཅིག་ཏུ་དངོས་གནས་ཚད་ལྡན་གྱི་བདེ་ཐང་པ་ཅིག་བྱེད་དགོས་ན་དངོས་གནས་དཀར་ཟས་པ་ཆགས་དགོས་ཀྱི་འདུག་ད། གང་ཡིན་ཟེར་ལབ་ན་ཤ་དེ་ཟ་དུས་སྤྲོ་ཐུང་ཐུང་། སེམས་མ་སྐྱིད་པ། སྣང་བ་མ་སྤྲོ་བ། ཚིག་པ་ཟ་བསྡད་མཁན། ཁོག་པ་ཆུང་ཆུང་ཡིན་བསྡད་མཁན། ད་དེ་ནས་རང་གི་ཁོང་ཁྲོ་དེ་ཚོ་ཚོད་འཛིན་མ་ཐུབ་པ་ད་སྐྱ་སྐྱ་ཤ་ཆགས་ཡོང་གི་འདུག་དེ་ནས་དཀར་ཟས་དེ་ཚད་ལྡན་གྱི་ཟ་ཡོང་དུས་སྣང་བ་དེ་དཔེ་སྤྲོ་པོ་ཆགས་ནས། ད་ང་ཚོས་ཟེར་གི་རེད་པ། སེམས་སྐྱིད་པོ་ཡོད་ན་ཚེ་རིང་གི་རེད་བཤད་གི་རེད། བྱས་ཙང་ང་ཚོ་གི་དེ་འདྲའི་དེ་ལ་དངོས་གནས་འབྲེལ་བ་ཤུགས་ཆེན་པོ་འདུག་ངས་ང་རང་ད་ད་ལྟ་དཀར་ཟས་པ་ཆགས་མ་སོང་། ངའི་བཟའ་ཟླ་མོ་དཀར་ཟས་པ་བཟོས་པ་རེད། ད་མི་ཚེ་གང་བཟོ་གི་ཡིན་ཟེར། ང་རྗེས་སུ་ཡི་རང་ཞུས་པ་ཡིན། ང་ཡང་མ་འོངས་པ་ཁྲིད་རོགས་བྱོས་ཟེར། དེ་ནི་ཡང་དེ་ཡིན་དུས་ང་རང་ངོས་ནས་བཤད་སོང་ན་མཐའ་གཅིག་ཏུ་དངོས་གནས་དྲང་གནས་ཤ་ཟ་དགོས་རེད་ཟེར་ཡ་དེ་ཚོ། ད་དེ་ཚོ་ལ་ཡང་དེང་སང་གི་དུས་ཚོད་ལ་དམིགས་ཡུལ་འདྲ་མི་འདྲ། རྒྱབ་ལྗོངས་འདྲ་མི་འདྲ། དེ་ནས་ཁོ་རང་རང་རང་གི་དགོས་མཁོ་དང་བསྟུན་པའི་སྐད་ཆ་ད་འདྲ་མི་འདྲ་ཡོད་ཀྱི་རེད། ཁ་ཤས་ཀྱི་དངོས་གནས་ཁོ་རང་ལ་ཕན་གི་ཡ་ཡོད་ས་རེད། ཡིན་ན་ཡང་ངས་ང་རང་གི་ད་མི་ཚེ་གི་ཉམས་མྱོང་བྱས་ན་ད་དེ་འདྲའི་འདྲ་བོ་ཅིག་ཚོད་བསྡོམས་ན། ཚད་ལྡན་གྱི་དཀར་ཟས་པ་ཅིག་བཟོ་ཐུབ་ན་ཟེར་གི་ཡོད། ད་ཡང་མ་གཏོགས་ང་ཚོ་གི་དེང་སང་ང་ཚོ་བོད་རིགས་དཀར་ཟས་པ་མང་པོ་བཟོ་གི་འདུག་སྟེ། ཕལ་ཆེར་རང་ཤི་ཡ་ལ་ཞེད་བསྡད་ཀྱི་ཡོད་ས་རེད་མ་གཏོགས་སེམས་ཅན་གྱི་ཚེ་སྲོག་ལ་བསམ་བློ་བཏང་ནས་ད་ཅིག་དཀར་ཟས་པ་བཟོ་གི་ཡོད་ས་མ་རེད་ཤག་ང་ཤི་འགྲོ་དུས་ཅིག་བཟོ་ཡོང་གི་རེད། མི་སྒེར་ལ་དཀར་ཟས་གཡག་དེ་ཚོ་གི་གདོང་ཡོང་གི་རེད། ལུག་དེ་ཚོ་གི་དཀར་ཟས་ཅིག་བཟོ་ཡོང་གི་རེད། ཁྱི་དེ་ཚོ་གི་འདྲེ་ཡོང་གི་རེད་བསམ། ཅིག་དེ་འདྲའི་འདྲ་བོ་ཅིག་སྐྲག་ནས་ཟ་བསྡད་ཀྱི་འདྲ་བོ་ཅིག་ཡིན་ན་ད་ཞེ་དྲག་ཞེ་དྲག་སེམས་ཅན་དེ་ཚོ་ལ་བསམ་བློ་ཞེ་དྲག་བཏང་གི་ཡོད་ན་མེད་ན། ང་རང་ཅང་བསམ་བློ་བཏང་བསྡད་ཀྱི་མེད་འགྲོ། དེ་ཚོ་གི་རིགས་དེ་ཚོ་གི་ད་ཧང་སང་ན། དེ་ཁ་ལག་ཟ་ས་ཅིག་འགྲོ་ན་ཞོག་ཁོག་བརྔོས་མ། ད་དེ་ནས་ཡང་བཅུད་ཡག་ཤོས་འདྲ་བོ་དེ། ག་རེ་ཟ། ལྡུམ་སྒོང་ཟེར་གི་རེད་པ། ང་ཚོ་སྤྲོ་མ་སྤྲོ་ད། ད་སྒོ་ང་ད་དེ་བརྔོས་རྒྱུ་དེ་ཅིག་ད་ཚད་གཞི་མཐོ་ཤོས་འདྲ་བོ་ཡིན་མདོག་བཟོ། དེ་མ་གཏོགས་རྩ་ནས་མི་ཟ་ཚར་ན་ནད་པ་རེད་འགྲོ་གི། དེ་བདེན་པ་རེད། དངོས་གནས་རེད། ཡིན་ན་དཀར་ཟས་པ་ཚད་ལྡན་ཅིག་བཟོ་དགོས་ན་འབྲུ་རིགས་ཀྱི་རིགས། སྔོ་གི་རིགས། ཨ་ནི་སྲན་མ་གི་རིགས། དེ་ནས་བ་དམ་གི་རིགས། ད་དེ་ཚོ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བ་དམ་གི་རིགས་དེ་ཚོ་ཉི་མ་རེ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 ་ཟོས་ན་འགྲིག་གི་ཡོད་རེད། རྡོག་རྡོག་གུག་གུག་ཅིག་འདུག་ག་དེ་ཚོ་རྐང་རེ་རེ་ཟོས་ན་འགྲིག་གི་འདུག་འོ་ད་མདོར་ན། དེ་ང་རང་གི་ཞུ་བསམ་ཡ་ཅིག་ད་དེ་ཡིན། དེ་ནས་ཅིག་གསུང་རོགས་གནང་། ལགས་སོ། ད་ཁྱེད་ཀྱིས་གསུངས་པ་དེ་དཀར་ཟས། སྤྱིར་བཏང་དཀར་ཟས་ཟོས་པ་ཡིན་ན་ད་ཞེ་སྡང་ཆུང་འགྲོ་ཡ་དང་། དེ་ནས་ད་ཕལ་ཆེར་སོ་སོ་མཐོ་སྒང་གི་ཁྱི་དེ་ཚོ་ར་ཤ་ཞོ་གདོང་ཡོང་གི་ཡོད་རེད། དེ་ཚོ་ཡང་དཀར་ཟས་ཟ་དེ་མིན་ནོ། རེད། ད་ང་ཚོ་སྤྱིར་བཏང་གི་ད་ལྟ་ཁོང་གིས་གསུངས་སོང་ང་། ལུག་དང་སེམས་ཅན་དེ་ཚོ་ང་ཚོ་འཛམ་བུ་གླིང་གི་ཐོག་ནས་ང་ཚོ་ནོར་ནག་དེ་ད་བརྩེ་བ་ཆེ་ཤོས་ཀྱི་སྤྱིར་བཏང་སྲོག་ཆགས་ཅིག་ཡིན་གྱི་རེད་བསམ་གྱི་འདུག་ང་རང་ཡིན་ན། ཁོ་ཕར་བརྩེ་བ་སྤྲད་ན་ཚུར་བརྩེ་བ་ཧང་སང་སྤྲད་ཐུབ་མཁན་གྱི་སེམས་ཅན་ཅིག་རེད་བསྡད་འདུག་ཁོ་ཡང་དཀར་ཟས་པ་རེད་ཤག་ཡིན་གྱི་དེ། དེ་ཡིན་ཚར་དུས་ང་ཚོ་སྤྱིར་བཏང་གི་དྲང་པོ་བཤད་སོང་ན་དེ་ཚོ་དང་འབྲེལ་བ་འདུག་བསམ་སོང་རེད་པ། ད་ཡིན་ན་ཡང་དེ། ད་ལྟ་ང་ཚོ་གོང་དུ་ཞུས་པ་ནང་ལྟར་རེད། སྐམ་དང་དེ་ཚོ་བོད་ལ་མེད་དུས། དེ་ནི་ཤ་དེ་སྐམ་པོ་བཟོ་བཞག་གི་ཡོད་རེད་ལ། རང་བཞིན་གྱི་སྐམ་པོ་ཆགས་ཡོད་འགྲོ་གི་ཡོད་རེད། ནམ་མཁའ་ལ་ཡར་བཏགས་བཞག་དུས། ད་དེང་སང་གི་དུས་ཚོད་ལ་དེ་ནི་ད་རུང་མུ་མཐུད་ནས་ཤ་སྐམ་པོ་དེ་ཚོ་ཟ་ཡ་དང་ཤ་ཟ་ཡ་དེ་མང་རུ་འགྲོ་གི་འདུག་མི་ཚང་མ་ད་དེང་སང་འབྲོག་པ་ནང་ལ་འཁྱག་སྒམ་བཞག་ནས་དེ་ནི་དཔེ། ཡིན་ན་ཡང་ང་ཚོ་ཤ་སྐམ་པོ་དེ་གཅིག་ནས་ཁོ་ཤ་སྐམ་པོ་རེད། གཉིས་ནས་གྱོང་པ་རེད། གསུམ་ནས་རྙིང་པ་རེད། བཞི་ནས་མཁྲེགས་པོ་རེད། དེ་ཡིན་ཚར་དུས་ད་ཕོ་ཁ་ལ་ཧ་ཅང་གནོད་པ་ཡོད་རེད། ད་འདི་ཕོ་ཁ་ནད་པ་དེ་ཚོ་ལ་ངས་མཐའ་གཅིག་ཏུ་ང་རང་ཚོ་སློབ་མ་དེ་ཚོ་ལ། ངས་སློབ་མ་དེ་ཚོ་ལ་ཁྱེད་ཚོ་ད་ཤ་མ་ཟ་རྩ་ནས་ཟེར་གི་མེད། ཁྱེད་རང་ཚོ་སོ་སོས་ལྟ་ཟེར་བསྡད་ཀྱི་ཡོད། དེ་ང་ཡང་དགེ་རྒན་ཡང་དཀར་ཟས་པ་ཆགས་མ་ཐུབ་དུས་ངས་ཁོང་ཚོ་ལ་ཞེ་དྲག་ལམ་སྟོན་བཟོ་ཤེས་ས་མ་རེད། ད་ཡིན་ན་ད་ལྟ་ང་རང་དེ་སྐོར་ལ་དམིགས་བསལ་འདྲ་ཞིག་ཞིབ་འཇུག་བཟོ་དང་བཟོ་བཞིན་པ་ཡིན། ངའི་བཟའ་ཟླ་ཡང་དེ་གི་ཐོག་ལ་ཆེད་ལས་པ་མོ་རང་ད་ད་ལྟ་སྦྱོང་བརྡར་བཟོ་ག་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་མཐའ་གཅིག་ཏུ་ཁྱེད་རང་ཚོ་ལ་མ་ཟ་ཟེར་ཡ་དེ་བོད་ཐུག་ཐེངས་མ་མང་པོ་མ་འཐུང་། ཨ་ནི་ཞོར་ཟས་དེ་ཞེ་དྲག་མ་ཟ། ད་དེ་ལས་ཀྱང་གལ་ཆེ་ཤོས་ཕོ་ཁ་འདྲ་ཡག་པོ་མེད་ན་ཤ་སྐམ་པོ་དེ་རྩ་ནས་མ་ཟ་ཟེར་གི་ཡོད། དེ་ཡིན་དུས་ང་ཚོ་གི་ཨང་དང་པོ་དེ་ཤ་སྐམ་པོ་ཟེར་ཡ་དེ། ལྷག་པར་དུ་ཤ་སྐམ་པོ་འཕྲུལ་ཆས་ཀྱིས་སྐམ་བཞག་མཁན་འདྲ་པོ་དང་། དེ་ནས་ཤ་སྐམ་པོ་དེ་ཡང་རྒྱུན་རིང་པོ་རྙིང་པ་ཆགས་ཚར་མཁན་དེ་ཚོ་རྩ་ནས་མ་ཟོས་ན་ཡག་ག་རེད་བསམ་གི་འདུག་ད་དངོས་གནས་ཕོ་ཁ་སྲུང་སྐྱོབ་བྱེད་བསམ་ན་ད་ཕོ་ཁ་རེད། ད་བོད་རིགས་མང་ཆེ་ཤོས་ཕོ་ཁ་མཁྲིས་པ་ནད་པ་རེད་དེ། དེ་ནས་གཉིས་པ་དེ་ཤ་བཙོས་དུས་ང་ཚོ་ཁང་པ་གི་ཤ་བཙོ་སྟངས་དེ་གི་དངོས་གནས་ཡག་པོ་མི་འདུག་ད་དེ་ང་རང་གི་བསམ་བློ་བཏང་ན་ཞིམ་པོ་ད་འདུག་ད་ང་ཚོ་ཆུང་ཆུང་གི་འདི་ཟོས་པ་རེད་བ། ད་ལྷ་ས་གི་ཤ་བཙོ་སྟངས་དེ་བཟོ་བཞག་དུས་བྲོ་བ་འདྲ་ཞེ་དྲག་མི་འདུག་ཁ་ནང་སླེབས་དུས་ཤོར་འགྲོ་མཁན་འདྲ་ཅིག་ད་ཡིན་ན་ཡང་དེ་དངོས་གནས་ཕོ་ཁ་དང་འདི་ཚོ་གི་ཐོག་ནས་བཤད་སོང་ན་ད་ལྷ་ས་གི་ཤ་བཙོ་སྟངས་དེ་ཡག་ཤོས་རེད་དེ་འདུག་ཚི་ཞེ་དྲག་མེད་པ་དེ་ཡག་པོ་བཙོ་བཞག་ཡ་དེ། ད་ཁམས་པ་གི་ཤ་དང་ཨ་མདོ་གི་ཤ་བཙོ་སྟངས་དེ་ཚོ་སྤྱི་མ་དམར་པོ་རེད་དེ་འཇོ་དེ་ཚོ་གི་ཕོ་ཁ་གི་ཞུ་ཁག་པོ་ཞེ་དྲག་འདུག་ད་དེང་སང་ད་སྔས་མ་འདྲ་གི་མ་རེད། མི་དེ་ཚོ་དེ་འདྲ་ཟེར་གི་འདུག་ག་ཕ་དང་མེས་པོ་ནས་དེ་བཟོས་ནས་ཡོང་བ་རེད། ཤི་འགྲོ་གི་མ་རེད། ན་འགྲོ་གི་མ་རེད། དེ་ཕ་དང་མེས་པོ་དང་ང་ཚོ་བསྡུར་ཡ་རྩ་བ་ཉིད་ནས་ཡོད་མ་རེད། ཁོ་ཚོའི་ཁ་ལག་ཟ་སྟངས་དང་ཟ་ཡག་གི་དུས་ཚོད་དང་། ཏག་ཏག་ཏག་འགྲིག་འགྲོ་གི་རེད། ཤ་གི་རྒྱབ་ལ་ཞོ་འཐུང་ཡ་འགྲོ། ཤ་རྒྱབ་ཞོ་འཐུང་ན་རི་མགོ་སྨུག་པོའི་གཡོགས་འདྲ་ཟེར། ཁོང་ཚོ་གི་ཞོགས་པ་སྔ་མོ་དེ་ཚོ་ནངས་རྩམ་སྒོར་རོ་ཕྱི་མི་ཟ་ཟེར། ནངས་པ་དེ་ཚོ་རྩམ་པ་རྡོག་རྡོག་ཟ་གི་མ་རེད། ད་དེ་འདྲ་བ་ཁོར་དུས་ཚོད་ཏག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 ་ལ་ཟ་སྟངས་ཧ་གོ་གི་རེད། དེ་ནས་དེའི་སྒང་ལ་ཁོང་ཚོ་སྟོབས་ཆེན་པོ་རེད། ཤུགས་ཆེན་པོ་རེད། དེ་ནས་ཤ་དྭངས་མ་རེད། རྫུན་ཡོད་མ་རེད། དེ་ཁ་ལ་ཁོང་ཚོ་རི་སྒང་ལ་འགྲོ་དགོས་ཀྱི་ཡོད་རེད། ལུས་སྦྱོང་བྱེད་འགྲོ་གི་ཡོད་རེད། སྐད་རྒྱབ་ཀྱི་ཡོད་རེད། སེམས་ཁམས་སྐྱིད་པོ་རེད། དེ་ཁོང་ཚོ་གི་འཕྲུལ་ཆས་དང་ང་ཚོ་གི་འཕྲུལ་ཆས་དཔེ་ལོགས་ཀ་རེད་ཚར་ད། དེ་རེད། གང་ལྟར་ང་ཚོའི་འཕྲུལ་ཆས་ཚང་མ་ད་རྫུན་པ་འདྲ་པོ་ཆགས་ཚར་རེད། དེ་ནས་སྔོན་མ་གི་ཁ་ལག་ཟ་སྟངས་དེ་ཚོ་ཟ་ན་བཞུར་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་གཅིག་མིན་གཅིག་དོ་སྣང་བཟོ་དགོས་རེད་མ་གཏོགས། ང་ཚོའི་ཨ་ཡེ་ཨ་མྱེས་ཀྱི་དེ་བཟོས་ཡོད་རེད། ང་ཚོ་ཁོང་ཚོ་དང་འདྲ་གི་འདུག་གི་བསམ་བློ་བཏང་དང་། བསམ་བློ་བཏང་སྟངས་ཁོ་རང་འདྲ་གི་མ་རེད། མི་གི་སྟོབས་ཤུགས་ཁོ་རང་འདྲ་གི་མ་རེད། ནུས་པ་ཁོ་རང་འདྲ་གི་མ་རེད། ཁོང་ཚོ་གི་ཆོད་སེམས་བརྟན་པོ་དེ་ཚོ་དང་འདྲ་གི་མ་རེད། དེ་ཡིན་ཚར་དུས་ང་ཚོ་དེ་ལ་དོ་སྣང་བཟོ་དགོས་ཀྱི་རེད། དེ་ནས་གཉིས་པ་དེ་ལ་ད་ང་ཚོ་ཤ་ཟ་དུས་ངའི་ནང་གི་ང་ལ་ཤ་ལས་རྒྱབ་ཀྱི་རེད། ཤ་རྐང་པ་གཅིག་ཉོ་འགྲོ་དུས་ལོ་གཅིག་ལ་འདང་གི་འདུག་ཁོང་ཚོ་གད་མོ་ཤོར་གི། ང་ཚོ་ཉི་མ་བདུན་གྱི་ཟ་རྒྱག་གི་རེད། ངས་ང་བཟའ་ཚང་ཉིན་དང་མི་ཟླ་གསུམ་གྱི་ཤ་ཟ་དུས་ཤ་རྐང་པ་གཅིག་གི་ལོ་གཅིག་འདང་འགྲོ་གི། དེ་གང་ཟེར་ན་དེ་ནི་ཁ་ལག་གི་ནང་ལ་ཞིབ་ཞིབ་བཟོ་ནས་མར་བླུགས་ནས། དེ་ནི་ཁོ་ད་ངས་ད་གིན་ཁྱེད་རྣམ་པ་ཚོ་ཞུས་ཡིན་པ། ང་བྲོ་བ་གི་ཆེད་དུ་ཤ་དེ་ཟ་ཤོར་འགྲོ་གི་འདུག་དེ་ཡིན་དུས་ནི་གང་ལ་དཔེ་ཚ་རེ་བླུགས་ནས། དེ་ནི་མཚམས་མཚམས་ལ་རུས་ཁོག་འདྲ་མ་ཡག་པོ་བརྡུངས་ནས། རུས་ཐང་དེ་དངོས་གནས་ཡག་པོ་འདུག་གཟུགས་པོ་ལ་དངོས་གནས་ཕན་གི་འདུག་དེ་ཡིན་དུས་རུས་ཐང་འདྲ་བསྐུས། དེ་ནི་དེའི་ནང་ལ་ཐུག་པ་འདྲ་བསྐུས་ནས། དེ་ནི་ཅིག་དེ་འདྲའི་བཟོ་ཟ་བསྡད་དུས་དེ་ནི་གཟུགས་པོ་ལ་གནོད་གི་མི་འདུག་ལ། དེ་ནི་ཁོ་ཅིག་ང་རང་གི་བྲོ་བ་གི་ཡིད་དེ་ཡང་ཚིམ། དེ་ནི་འདང་ཡང་འདང་འགྲོ་གི་འདུག་དེ་འདྲའི་འདྲ་པོ་ཅིག་མ་གཏོགས་ཉི་མ་རྟག་པར་ཤ་བཙོས་ནས་ཟ་ཡ། ཚིལ་ལུ་ཆེན་པོ་ཟ་ཡ། ཤ་ཚོས་ལ་མ་ཚོས་ལ་ཟ་ཡ། དེ་ཚོ་དངོས་གནས་ད་ཁྱེད་རང་བདེ་ཐང་དགོས་མཁན་ཅིག་ཡིན་ན། ངས་བལྟས་ན་ཉུང་རུ་བཏང་དགོས་ཀྱི་རེད་བསམ་གི་འདུག་དེ་ལས་ཀྱང་ཉུང་རུ་བཏང་དགོས་ཡ་དེ་ཤ་སྐམ་པོ་དེ་ཉུང་རུ་བཏང་ན་ཡག་པོ་འདུག་བསམ་སོང་། ད་དེ་ང་རང་གི་མི་ཚེ་གི་ཉམས་མྱོང་ཟེར་ན་མི་འདུག་ད་རྡོག་རྡོག་འདྲ་པོ་དེ་ད་དེ་ཡིན། རློན་པ། ལགས་སོ། ཤ་ད་རློན་པ། རློན་པ་དེ། ཤ་རློན་པ་དེ་ཟ་ཡ་དེ་ངས་ང་རང་གི་བསམ་བློ་བཏང་ན་བདེ་ཐང་རྩ་ནས་མེད་པའི་ཟ་སྟངས་ཅིག་རེད་བསམ་གི་འདུག་ཨོ་དེ་རེད། ད་དེ་ང་རང་གི་བསམ་བློ་བཏང་ན་ཟེར་གི་ཡོད་ད། དངོས་གནས་རེད་བསམ་གི་འདུག་དེ་ད་ལྟ་ཞུས་པ་ནང་ལྟར་ཡིན། སྔོན་མ་གི་མི་དེ་ཚོ་གི་ཕོ་ཁ་གི་ཞུ་བྱེད་ཀྱི་ནུས་པ་དེ་ད་ལྟ་ང་ཚོ་འདྲ་གི་མ་རེད། ང་ཚོ་བསྡད་ས་ལ་བསམ་བློ་བཏང་ད། ད་ལྟ་འདི་ལ་ཡོད་རེད། ད་འདི་ནས་དགུན་ཁ་ཕ་གིན་འཁྱག་སྒམ་ནང་ལ་བླུགས་ནས་དེ་ནས་ཡང་ད་ལྟ་ཟ་དེ་ད་ག་པར་བཞུར་གི་རེད། བཞུར་ཐུབ་གི་མ་རེད། བཞུར་གི་ཡང་མ་རེད། དེ་ཡིན་ཚར་དུས་ད་དེ་ཚོ་སྔོན་མ་གི་དོན་དག་སྐད་ཆ་ཅིག་རེད། དེ་ཡིན་ཚར་དུས་ང་ཚོ་བསམ་བློ་བཏང་ན་ཤ་རློན་པ་དེ་ཚོ་མང་པོ་ཟ་ན་དོན་མེད་ཀྱི་ད་ལྟ་ང་ཚོ་ཐུམ་འབུ་གི་ནད་ཟེར་ཡ་དེ་ཚོ་ད་དེང་སང་འདི་ནས་ན་ཡོང་གི་ཡོད་རེད་བ། དེ་ཚོ་ཞེ་དྲག་ཡག་པོ་མི་འདུག་ངས་བལྟས་ན། ད་གང་ལྟར་ཁྱེད་རང་དངོས་གནས་བདེ་ཐང་དགོས་ཀྱི་འདུག་ན། ང་ན་ནིང་ནག་ཆུ་ལ་སྐད་ཅིག་བཏང་སོང་། ཁོ་ཚོར་སྐད་ཆ་ཅིག་བཤད་རོགས་བྱེད་ཟེར། ཁྱེད་རང་གིས་ཁ་བྱང་ཅིག་བསྐུར་ཤོག་ཟེར་གི་འདུག་ངས་ཁོ་ཚོ་ལ་བདེ་ཐང་མེད་ན་སྡུག་སྦྱོང་རེད་ཟེར་ཅིག་བསྐུར་བཞག་དེ་ཁོ་ཚོ་དེ་ག་རེ་ཡིན། ཁྱེད་རང་གི་བདེ་ཐང་དགོས་ཀྱི་འདུག་བསམ་ནས་ཅིག་ལས་ཀ་བྱེད་བསྡད་ཀྱི་ཡོད་ན་སྙིང་རྗེ་ཁག་མེད། ད་བྱེད་སྟངས་མ་ཤེས་པ་ཡིན་གྱི་རེད། དེ་ལ་བདེ་ཐང་དོ་སྣང་རྩ་ནས་བཟོ་གི་མེད་ན་ངའི་སློབ་ཚན་ཉན་ག་ཡོང་མི་དགོས། ཆོག་ཡོད་མ་རེད། ང་གཉིས་འབྲེལ་བ་མི་འདུག་དེ་བཞིན་ཚ་དུས་ང་ཚོས་ཀྱི་གཙོ་བོ་རྡོག་རྡོག་དེ་ག་རེ་རེད་ཟེར་ལབ་ན། བདེ་ཐང་དགོས་དང་མི་དགོས། དངོས་གནས་ཁྱེད་རང་བདེ་ཐང་དགོས་ན་ཁ་ལག་ཟ་སྟངས་དེ་ཡག་པོ་ཅིག་བཟོ་དགོས་ཀྱི་འདུག་བསམ་ན། ཤ་རློན་པ་དང་སྐམ་པོ་དེ་ཚོ་ད་སྤང་མ་ཐུབ་ན་ཡང་ཞེ་དྲག་མ་བཟས་ན་ཡག་ག་རེད་འདུག་བསམ་གྱི་འདུག་གལ་སྲིད་ཤ་ཟ་དགོས་ན་ཤ་ཡག་པོ་བཙོས། དེ་ནས་ཤ་དེ་ཁ་ལག་ནང་ལ་ཡང་ཞིབ་ཞིབ་བླུགས། རུས་ཐང་བསྐུས། ཐང་བསྐུས་ཚར་དུས་དེ་ཞག་རྩི་དེ་ཕར་བཏོན། དེ་མཐོ་སྒང་གི་ས་ཆ་ནས་ཡང་སྣུམ་དང་ཞག་རྩི་དེ་ཚོ་ཏོག་ཙམ་ཟས་ན་ཡང་གྲང་ལྷགས་འགོག་པའི་ནུས་པ་དང་དེ་ཚོ་ཡོད་རེད། དེ་ཏོག་ཙམ་ཏོག་ཙམ་ཡོད་རེད། ད་ཡིན་ན་ཡང་དེ་ཚོར་ང་ཚོ་གི་མཁྲིས་པ་འཕྲོ་བརླག་འགྲོ་རྒྱུའི་ཉེན་ཁ་འདུག་ད་ཚང་མས་དེ་ཚོ་ལ་དོ་སྣང་གནང་དགོས་ས་རེད་བསམ་སོང་། ལགས་སོ། ལགས་སོ་ལགས་སོ། ཨོ་ཡ། དེ་ནས། Finish. Thanks for watching.